ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ཡུལ་གྱི་ནང་ལ་ཆིབས་བསྒྱུར་འདིའི་སྐབས་སུ། རྒྱ་ནག་གཞུང་གི་ཕྱོགས་ནས་ངོ་རྒོལ་ཤུགས་ཆེ་བྱས་པར་ལྟོས་མེད་ཀྱིས། རྒྱལ་ས་པེ་རིས་ཀྱི་གྲོང་སྡེ་སྤྱི་ཁྱབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་ཡུལ་མིའི་མཚན་མཐོང་འབུལ་བཞེས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་6་པའི་ཚེས་7་རེས་གཟའ་ཉི་མའི་ཉིན་མོ་ཧྥ་རན་སི་ཡུལ་གྱི་རྒྱལ་ས་པེ་རིས་ཀྱི་གྲོང་ཁྱེར་སྲིད་གཞུང་གི་ཚོམས་ཆེན་ནང་། དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྲོང་མིའི་མཚན་མཐོང་འབུལ་བཞེས་གནང་ཡོད་པ་རེད། Firstly, I am receiving this. དེ་ཡང་༸གོང་ས་མཆོག་གིས། གང་ཉིད་བོད་མི་དཀྱུས་མ་ཞིག་གི་ཆ་ནས་གཟེངས་བསྟོད་དེ་བཞེས་ཀྱི་ཡོད་ཅེས་དང་། འགྲོ་བ་མིའི་རིམ་པའི་ཐོག་ནས། གང་ཉིད་ཀྱིས་འཛམ་གླིང་གི་ནང་ལ་འགྲོ་བ་མིའི་ཁྱད་ཆོས་བཟང་པོ་དང་། ཞི་བདེ། འཚེ་མེད་ཞི་བའི་རྩ་དོན་བཅས་ཁྱབ་སྤེལ་གྱི་མཛད་འཕྲིན་དང་ལེན་གནང་བཞིན་དུ། གྲོང་ཁྱེར་པེ་རི་སིའི་དམིགས་བསལ་གྲོང་མིའི་མཚན་མཐོང་དེ་བཞེས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Promotion of human value or promotion of peace, non-violence. རྒྱལ་སའི་གྲོང་ཁྱེར་པེ་རི་སི་གི་སྤྱི་ཁྱབ་པ་སྐུ་ཞབས་བྷར་ཐྲན་ཌེ་ལ་ནོ་ཡིས་༸གོང་ས་མཆོག་གི་མཛད་འཕྲིན་ལ་ངོས་འཛིན་ཞུ་བཞིན་དུ་མཚན་མཐོང་དེ་ཕུལ་གྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་གྲོང་ཁྱེར་སྤྱི་ཁྱབ་པས། Paris a pris cette décision. སྔ་ལོ་2008་ལོའི་ཕྱི་ཟླ་3་པའི་ནང་ལ་པེ་རིས་གྲོང་སྡེ་ལྷན་ཁང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་གི་ཞི་བདེ་དང་ལྷག་པར་དུ་བོད་རྒྱའི་གནད་དོན་དེ་གྲོས་མོལ་དང་འཚེ་མེད་ཞི་བའི་ཐོག་ནས་ཐག་གཅོད་ཡོང་ཐབས་ཀྱི་མཛད་འཕྲིན་ལ་ཆེ་བསྟོད་ཞུ་ཆེད་མཚན་མཐོང་དེ་འབུལ་རྒྱུའི་ཐག་གཅོད་བྱས་ཡོད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་མཆོག་གིས། ད་རེས་གང་ཉིད་ལ་མཚན་མཐོང་འབུལ་བཞེས་ཀྱི་གནས་ཚུལ་འདི་ཡིས་བོད་ཀྱི་ནང་བོད་མི་ཚོར་དམིགས་བསལ་གྱི་དགའ་ཚོར་ཆེན་པོ་ཞིག་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། And particularly the time. དེ་ཡང་༸གོང་ས་མཆོག་གིས། དམིགས་བསལ་བོད་ཀྱི་ནང་ལ་གཞིས་ལུས་བོད་མི་རྣམས་དཀའ་སྡུག་གི་གནས་སྟངས་ཤིག་འོག་ལ་ཡོད་བཞིན་པའི་དབང་གིས། ད་རེས་༸གོང་ས་མཆོག་ལ་ཆེ་བསྟོད་མཚན་མཐོང་འབུལ་བཞེས་འདི་ཡིས་བོད་མི་དང་རྒྱ་རིགས་གཉིས་ཀར་དགའ་ཚོར་ཆེན་པོ་ཞིག་བསྐྲུན་ངེས་རེད་ཅེས་གསུངས་ཡོད་པ་རེད། Here is this event. I think they feel very happy. འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས། ད་རེས་ཉེ་ཆར་གཟའ་འཁོར་སྔོན་མའི་ནང་༸གོང་ས་མཆོག་ལ་མཚན་མཐོང་འབུལ་བཞེས་འདི་རིགས་ཀྱིས། རྒྱ་ནག་གི་ནང་ལ་ཧྥ་རན་སི་ལ་མི་དགའ་བའི་འཁོན་སེམས་ཤུགས་ཆེ་རུ་འགྲོ་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་2008་ཀྱི་ལོར་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཛི་དང་༸གོང་ས་ཏཱ་ལའི་བླ་མ་མཆོག་རྣམ་གཉིས་ཀྱི་མཇལ་འཛོམས་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱས་ཏེ། ཡུ་རོབ་ཡུལ་ཁག་མཉམ་འབྲེལ་དང་རྒྱ་ནག་གི་ཚོགས་འདུ་ཞིག་ཕྱིར་འཐེན་བྱས་པ་སོགས་ཀྱིས། ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་གཡོ་འགུལ་གྱི་ཤུགས་རྐྱེན་ཞིག་བྱུང་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་ཡང་༸གོང་ས་མཆོག་ལ་དམིགས་བསལ་གྲོང་མིའི་མཚན་མཐོང་འབུལ་བཞེས་ཀྱི་གནས་ཚུལ་དེ་ཐོན་པའི་རྗེས་སུ། གྲོང་མི་འགའ་ཞིག་གིས་གནས་ཚུལ་འདིའི་ཐོག་ལ་བློ་ཕམ་བྱེད་ཀྱི་ཡོད་པ་རེད། རྒྱ་རིགས་ཝང་ཡའོ་གིས་བརྗོད་དོན། ང་ཚོའི་ནང་སྲིད་ལ་ཐེ་ཇུས་བྱ་ཐབས་བྱེད་པའི་རིགས་ལ་རྒྱབ་སྐྱོར་བྱེད་ཀྱི་མེད། ཡང་རྒྱ་རིགས་ནིའུ་ཀོང་གིས་བརྗོད་དོན། ངས་རྒྱ་ནག་རྒྱལ་ཁབ་ལ་གནས་ཚུལ་བཟང་པོ་ཡོང་བའི་རེ་འདུན་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་འདིའི་རིགས་མཐོང་འདོད་མེད། བོད་ནི་རྒྱ་ནག་གི་ཆ་ཤས་ཤིག་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་རྒྱལ་དུ་གནས་སྡོད་རྒྱ་རིགས་མང་ཚོགས་དང་འབྲེལ་གཏུག་རིམ་པ་གནང་བའི་མཇུག་འབྲས་སུ་ད་ཆ་ཕན་ཚུན་གོ་རྟོགས་ཇེ་བཟང་དུ་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། I had several occasions meeting with Chinese brothers, sisters. དེ་ཡང་༸གོང་ས་མཆོག་གིས། ངས་ཐེངས་མང་པོ་རྒྱ་རིགས་ཚོ་ལ་འབྲེལ་གཏུག་བྱས་ཏེ་ཕན་ཚུན་གྲོས་བསྡུར་ལྷུག་པོ་བྱས་པའི་གྲུབ་འབྲས་སུ་ཕན་ཚུན་གོ་དོན་ལེགས་རྟོགས་ཇེ་ཆེར་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ད་རེས་ཧྥ་རན་སི་ཡུལ་གྱི་རྒྱལ་སའི་གྲོང་ཁྱེར་པེ་རིས་ཀྱི་དམིགས་བསལ་གྲོང་མིའི་མཚན་མཐོང་འབུལ་བཞེས་འདིར། རྒྱ་ནག་གཞུང་གི་ངོ་རྒོལ་དང་གནོན་ཤུགས་དེ་དག་ལ་ལྟོས་མེད་ཀྱིས། གྲོང་སྡེ་ལྷན་ཁང་གིས་སྤྱི་མོས་ཀྱི་ཐོག་ནས་༸གོང་ས་མཆོག་གི་མཛད་འཕྲིན་ལ་དམིགས་བསལ་གྱི་གཟེངས་བསྟོད་དེ་གནང་ཡོད་པ་རེད། Thank you. Thank you very much. ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེ་ཐར་ལན་སི་ཡུལ་གྱི་ནང་ལ་ཆིབས་བསྒྱུར་འདིའི་ཆ་ཤས་སུ། བོད་ཀྱི་ཆོས་དང་རིག་གཞུང་དྲིལ་བསྒྲགས་ཀྱི་ལས་འགུལ་ཁག་གི་ཁོངས་སུ། རྒྱལ་ས་ཨེམ་སི་ཊར་ཌམ་གྱི་ནང་ལ་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་བ་དེ་ལ། བོད་དོན་གྱི་ཐོག་ལ་དོ་སྣང་ཅན་དང་སྒྱུ་རྩལ་ལས་རིགས་པ་ཕྱི་རྒྱལ་གྱི་མི་སྣ་ཚོའི་བསྔགས་བརྗོད་ཆེན་པོ་ཞིག་ཐོབ་ཡོད་པ་རེད། ད་རེས་ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་ནེ་ཐར་ལན་སི་གི་རྒྱལ་ས་ཨེམ་སི་ཊར་ཌམ་གྱི་ནང་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བདེ་བར་འཁོད་པར་དགའ་སྟོན་གྱི་ཚུལ་དུ། བོད་ཀྱི་དེང་དུས་སྒྱུ་རྩལ་མ་འོངས་མདུན་ལམ་གསར་པ་ཞིག་གི་སྒོ་ཐེམ་ཞེས་པའི་བརྗོད་གཞིའི་ཐོག་ལ། བཙན་བྱོལ་དུ་གནས་པའི་བོད་རིགས་དེང་དུས་རི་མོའི་སྒྱུ་རྩལ་ཕུལ་བྱུང་བ་འགའ་ཞིག་གིས་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་བའི་ཐོག་ནས། བོད་ཀྱི་ཆོས་དང་རིག་གཞུང་། བོད་མིའི་དེང་དུས་སྒྱུ་རྩལ་སོགས་ཀྱི་ཐོག་ལ་དོ་སྣང་སླར་གསོ་དང་ཁྱབ་སྤེལ་གྱི་ནམ་དུས་ཤིག་འགོ་འཛུགས་བྱས་ཡོད་པ་རེད། དེ་ཡང་ནེ་ཐར་ལན་སི་ཡུལ་གྱི་རྒྱལ་སའི་གྲོང་ཁྱེར་ཨེམ་སི་ཊར་ཌམ་ནི། ཐོག་མར་དུས་རབས་བརྒྱ་ཕྲག་12་པའི་ནང་ལ་ཉ་ཚོང་གི་གྲོང་གསེབ་ཆུང་ངུ་ཞིག་ནས་འགོ་འཛུགས་བྱས་ཏེ། དུས་རབས་བརྒྱ་ཕྲག་19་དང་20་ཐམ་པའི་ནང་ལ། ནེ་ཐར་ལན་སི་ཡུལ་གྱི་ཚོང་ལས་དང་རིག་གཞུང་གི་བསྟི་གནས་གྲོང་ཁྱེར་ཆེ་ཤོས་ཤིག་ཏུ་གྱུར་ཏེ། དེང་སྐབས་ཡང་གྲོང་ཁྱེར་འདིའི་ཁྲོམ་གཞུང་ཁང་ཆེན་དེ་དག་མི་ལོ་བརྒྱ་ཕྲག་སྔོན་གྱི་ཟློས་གར་བཟོ་དབྱིབས་འགྱུར་བ་མེད་པར་གཅེས་འཛིན་བྱས་ཏེ། ཡུལ་འདིའི་འདས་པའི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་གཟི་བརྗིད་ལྡན་པ་ཞིག་གི་དཔང་རྟགས་ཡིན་པ་རེད། ད་རེས་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་འདིར། བོད་དོན་གྱི་ཐོག་ལ་དམིགས་བསལ་དོ་སྣང་ཅན་དང་སྒྱུ་རྩལ་འདྲ་མིན་དང་འབྲེལ་བ་ཡོད་པའི་ཕྱི་རྒྱལ་གྱི་མི་སྣ་མང་པོ་ཞིག་ཕེབས་ཞུགས་གནང་ཡོད་པ་རེད། བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་འདི་ནི་བཙན་བྱོལ་བོད་མིའི་མི་རབས་འདི་ཡིས་རང་གི་ཕ་མེས་ཀྱི་རིག་གཞུང་དང་མི་རིགས་ཀྱི་ཁྱད་ཆོས་དེ་དག་གཞི་རྩར་འཛིན་པའི་ཐོག་ནས། དེང་དུས་འཛམ་གླིང་ཕྱིའི་སྒྱུ་རྩལ་གྱི་ལག་ཤེས་རིག་རྩལ་བརྒྱུད་ནས་བོད་མི་རིགས་ཀྱི་ངོ་བོ་དང་གནས་སྟངས་དེ་དག་ཕྱིར་འདོན་བྱ་ཐབས་སུ་འབད་བརྩོན་བྱེད་པའི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། དེ་ཡང་དེང་དུས་རི་མོའི་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ལགས་ཀྱིས། དེང་དུས་བོད་ཀྱི་རི་མོའི་ཚོགས་པ་ཞིག་གསར་འཛུགས་བྱས་པ་འདིའི་བརྒྱུད་ནས་བོད་མི་གཞོན་སྐྱེས་ཚོ་ལ་མིག་དཔེ་བཟང་པོ་ཞིག་སྟོན་ཐུབ་པའི་རེ་བ་གནང་གི་ཡོད་པ་རེད། དམིགས་ཡུལ་ལྟེ་བ་འདྲ་ཞིག་ད་ངའི་བསམ་པ་ལ་ད་ལྟ་ཕྱི་རྒྱལ་གྱི་རི་མོ་འབྲི་སྟངས་སྐོར་དང་འབྲི་སྟངས་དང་ང་ཚོ་བོད་པའི་རི་མོ་འབྲི་སྟངས་དེ་མཉམ་དུ་ཅིག་འཛོམས་ནས་ད་ཡུ་ནི་ཝར་སལ་ཅིག་ད་ཨིན་ཊར་ནེ་ཤ་ནལ་ལེ་ཝལ་ཆགས་དུས་ཙམ་པ་ལ། ཨ་ནི་འདི་གས་ད་ང་ཚོའི་གི་ད་བོད་པའི་གི་ད་ལྟ་ང་ཚོའི་གི་ཀླད་པ་ཏོག་ཙམ་ཅིག་གུ་ཡངས་པོ་ཆགས་ཡ་གི་འདི་ཆགས་ཡ་གི་དམིགས་ཡུལ་ཡིན་ཡ་ད་སིམ་པལ་ཞེ་པོ་ཅིག་ཡིན་ལ་འདི། བོད་ཀྱི་ཆོས་དང་རིག་གཞུང་གི་གཞི་ཡུལ་གཞན་ཚང་མ་དང་འདྲ་མཚུངས་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་བ་ཚོས་ཀྱང་རང་གི་སྒྱུ་རྩལ་འདི་བརྒྱུད་ནས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་འབྲེལ་མཐུད་བྱེད་ཐབས་དང་དཀའ་ངལ་སེལ་ཐབས་སུ་ཞབས་འདེགས་བསྒྲུབ་རྒྱུར་འབད་བརྩོན་ཇེ་ཆེ་གནང་གི་ཡོད་པ་རེད། དེ་ཡང་ཨོ་སི་ཀྲི་ལི་ཡའི་ནང་ལ་གནས་སྡོད་དེང་དུས་རི་མོ་སྒྱུ་རྩལ་བ་སྐུ་ཞབས་ཀརྨ་ཕུན་ཚོགས་ལགས་ཀྱིས་རང་ཉིད་བོད་མི་རིགས་ཀྱི་སྐུ་ཚབ་ལྟ་བུ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཨ་ནི་འདི་འདྲ་ལ་བསྡད་དུས་ཨ་ནི་ད་རི་མོ་བསྟན་ས་ཐོག་ནས་བོད་པའི་ལོ་རྒྱུས་ཀྱི་རི་མོའི་བརྒྱུད་ནས་བོད་པ་ཕྱི་རྒྱལ་ལ་ཡར་བསྟན་ཡོད་རེད་བ། ཨ་ནི་རི་མོ་འགྲེམས་སྟོན་བྱེད་ས་དེ་འདྲ་ལ་ཕྱིན་ནས་ཨ་ནི་བོད་པའི་རི་མོ་དང་བོད་པའི་སྲིད་དང་ཆབ་སྲིད་དང་གཉིས་ཀའི་ཐོག་ནས་དེ་འདྲའི་ཐོག་ལ་ཡར་ཕྱི་རྒྱལ་ལ་ཡར་ལོ་རྒྱུས་བཤད་ཡག་གི་དུས་ཚོད་ཅིག་གལ་ཆེན་པོ་འདིའི་ཐོག་ནས་རག་གི་འདུག་བོད་པའི་ལོ་རྒྱུས་གཅིག་ཞབས་གཅིག་དེབ་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་བ། ད་ང་ཚོ་རི་མོ་བྲིས་མཁན་རེད་བ། ང་ཚོ་རི་མོའི་ཐོག་ནས་ནི་ཕྱི་རྒྱལ་ལ་ཡ་བོད་ཀྱི་ལོ་རྒྱུས་ཅིག་བཤད་ཀྱི་ཡོད། བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་བ་ཚོས་བོད་ཀྱི་ད་ལྟའི་སྤྱི་ཚོགས་དང་སྲིད་དོན་གྱི་དཀའ་རྙོག་གནས་སྟངས་དེ་དག་རི་མོའི་གཟུགས་སུ་བྲིས་ནས་སྙིང་དོན་གསལ་སྟོན་བྱེད་རྒྱུའི་ཐབས་ལམ་གསར་པ་ཞིག་ཀྱང་འཚོལ་ཐབས་བྱེད་ཀྱི་ཡོད་པ་རེད། དཔེར་ན། དེང་དུས་རི་མོ་སྒྱུ་རྩལ་བ་བློ་བཟང་རྒྱ་མཚོ་ལགས་ཀྱིས་ལྕགས་ཤོག་གི་ཐོག་ལ་ཐིག་གསར་རི་མོའི་བྲིས་སྲོལ་བརྒྱུད་ནས། སྔ་ལོ་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དང་ཨ་མདོ་བླ་བྲང་ཁུལ་དུ་དགེ་འདུན་པ་རྣམས་ཀྱིས་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་ཐོན་ནས་བོད་མིའི་དཀའ་སྡུག་གི་གནས་ཚུལ་ཞུ་འབོད་བྱས་པའི་གསར་འགྱུར་གནས་ཚུལ་གྱི་འདྲ་པར་དེ་གཞིར་འཛིན་ནས་བོད་མིའི་སེམས་ནང་གི་ན་ཟུག་གི་ཚོར་བ་དེ་རི་མོའི་གཟུགས་སུ་བཀོད་ཐབས་གནང་ཡོད་པ་རེད། ཡང་འཇར་མ་ནི་ནང་ལ་གནས་སྡོད་དེང་དུས་རི་མོ་བ་ཕུན་ཚོགས་ཚེ་རིང་ལགས་ཀྱིས་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་བ་ཚོ་ལ་དམིགས་བསལ་གྱི་འགན་ཁུར་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ད་སྒྱུ་རྩལ་བའི་ངོས་ནས་བྱས་པ་ཡིན་ན། ད་ཕྱོགས་ཡོངས་ནས་བཤད་པ་ཡིན་ན། ངས་བལྟས་པ་ཡིན་ན་འདི་རེད་བསམ་གི། སྤྱི་ཚོགས་ག་འདྲས་ཅིག་ཡིན་མིན་ཡིན་ནའི་ལས། སྒྱུ་རྩལ་གྱི་རིགས་ཚང་མས། རི་མོའི་སྒྱུ་རྩལ་ཡིན་ནའི་རེད། གཞས་སྣ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གློག་བརྙན་གློག་འཁྲབ་པ་ཡིན་ནའི་རེད། ད་ག་ནང་བཞིན་རིགས་ཅིག་གི་རྩོམ་རྒྱབ་པ་ཡིན་ནའི་རེད། འདི་རྦད་དེ་མི་རིགས་ཅིག་གི་ཚད་མཐོར་ག་ཚོད་སླེབས་ཡོད་མེད་ཅིག་ངོ་བོ་ཅིག་མཚོན་ཐུབ་ཀྱི་ཡོད་པ་དང་། ཨ་ནི་མི་རིགས་ཅིག་རྦད་དེ། མི་རིགས་འདི་རྦད་དེ་ག་རེ་ཟེར་རེད། ཚད་ག་འདྲས་ཅིག་སླེབས་ཡོད་མེད་འདི་འདྲས་ཀྱི་ཅིག་གསལ་པོ་ཅིག་མཚོན་ཐུབ་ཡོད་རེད་བསམ་གི། འདི་ཡིན་དུས་ཙམ་ང་ཚོའི་དེང་དུས་སྒྱུ་རྩལ་བའི་མི་གཅིག་ངོས་ནས་ཞེ་དྲག་ཅིག་འགན་ཅིག་ཞེ་དྲག་ཡོད་རེད་བསམ་གི། ད་རེས་ནེ་ཐར་ལན་སི་ཡུལ་གྱི་རྒྱལ་ས་ཨམ་སི་ཊར་ཌམ་གྱི་ནང་ལ་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་འདི་དང་། དེ་མིན་བོད་ཀྱི་ཆོས་དང་རིག་གཞུང་གི་ལས་རིམ་སྣ་ཚོགས་ཤིག་ཕྱི་ཟླ་6་པའི་ཚེས་3་ནས་ཕྱི་ཟླ་7་པའི་ཚེས་6་གི་བར་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་གོ་སྒྲིག་གནང་གི་ཡོད་པ་དང་། ཡང་བོད་དང་བོད་མིའི་སྤྱི་ཚོགས་གནས་སྟངས་ཀྱི་ཐོག་ལ་སེམས་འགུལ་དང་ཤུགས་རྐྱེན་ཆེན་པོ་བྱུང་བའི་ཕྱི་རྒྱལ་གྱི་མི་རིགས་ཨེལ་ཀེ་ཧེ་སལ་དང་རོ་སི་མེ་རི་ཡིན་ཏེ་སིན་དང་། དེ་བཞིན་པོལ་ཧི་ཀིན་སི་བཅས་ཀྱིས་བོད་ཀྱི་ཡུལ་ལྗོངས་ཆགས་ཚུལ་དང་སྤྱི་ཚོགས་ཀྱི་འཚོ་བའི་གནས་ཚུལ་རྣམ་པ་སྣ་ཚོགས་ཤིག་མཚོན་པའི་འདྲ་པར་གྱི་འགྲེམས་སྟོན་ཞིག་ཀྱང་གནང་ཡོད་པ་རེད།